རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཆོས་རིག་ལས་ཁུངས་ཀྱིས་ད་ལྟ་དུས་ཚོད་འདི་འདྲ་ཅིག་དཀའ་ངལ་འཕྲད་དེ་གི་སྐབས་སུ་དུས་ཚོད་གོ་སྒྲིག་གནང་ནས་ཨ་ནི་ཅིག་ལས་འགུལ་ཅིག་སྤེལ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ད་ང་རང་ཡིན་ན་ཡང་ཅིག་ད་ལྟ་དཀའ་ངལ་འཕྲད་དེ་སྐབས་སུ་དཀའ་ངལ་ཕྲན་བུ་རེ་བ་སེལ་ཐུབ་ཡས་ཀུན་སློང་དེ་འདྲ་ཅིག་ཁུར་ནས་ཨ་ནི་འདི་བ་ཅིག་གང་ཐུབ་ཐུབ་ཅིག་ཞུ་བ་དེ་ཅིག་ཤེས་གི་མ་རེད། ད་ཡིན་ན་གང་ཤེས་པ་དེ་ཅིག་ཨ་ནི་ཞུ་ན་བསམ། འོ་དེ་ཚོ་བྲིས་ནས་ཞུ་གི་ཡོད། ད་ང་རང་ཚོ་ཚང་མ་ཞོགས་པ་ཡང་ལངས་འོང་འདི་ནས་ག་འདྲ་ཞིག་སོང་ལབ་ན། མང་ཆེ་བ་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་བ་དུས་ཚོད་མང་པོ་ཅིག་གི་དུས་ཚོད་གསུངས་བསྡད་ཀྱི་རེད། ད་སེམས་ཅན་ཐམས་ཅད་ལ་བདེ་བ་འདོད་པ་རེད། སྡུག་བསྔལ་འདོད་གི་མ་རེད། ཡིན་ན་ང་ཚོ་བདེ་བ་འདོད་པ་རེད་དེ། བདེ་བའི་རྒྱུ་མ་ཤེས་ནས་ཨ་ནི་སྡུག་བསྔལ་རྐྱང་རྐྱང་ཅིག་ཡོང་བསྡད་ཡ། ད་སྡུག་བསྔལ་འདོད་གི་མ་རེད། ད་སྡུག་བསྔལ་གྱི་རྒྱུ་མང་པོ་ཅིག་བཟོ་བསྡད་ཡ་ཡིན་ཙང་ང་རང་ཚོ་ལ་ད་ལྟ་བར་དུ་སྡུག་བསྔལ་གྱི་ཅིག་ཆུ་བོ་རྒྱུན་ནང་བཞིན་ཅིག་ཡོང་བསྡད་ཡ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་རེད། ད་ང་ཚོ་བདེ་བ་འདོད་པ་ཡིན་ན་བདེ་བའི་རྒྱུ་རེད་བ་ག་འདྲ་འདྲ་པོ་ཅིག་བྱེད་དགོས་ཀྱི་འདུག་སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་དེ་མ་ཡོང་གི་རྒྱུ་འདྲ་པོ་ཅིག་ག་འདྲ་ཅིག་ཕར་བཀག་དགོས་ཀྱི་འདུག་འོ་དེ་འདྲ་ཅིག་བསམ་བློ་བཏང་ཡིན། ད་དེ་འདྲ་བསམ་བློ་བཏང་དུས་ང་ཚོ་སྤྱིར་བཏང་སེམས་ཅན་ཐམས་ཅད་རེད་དེ། སེམས་ཅན་ཐམས་ཅད་ཀྱི་ནང་ནས་ད་ལྟ་ང་རང་ཚོའི་རྩ་བ་ཆེན་པོ་མི་ལུས། མི་ཡི་ལུས་རྟེན་བཟང་པོ་ཅིག་ཐོབ་ཡོད་རེད་བ། དེ་འདྲ་མི་ཡི་ལུས་རྟེན་བཟང་པོ་ཅིག་ཐོབ་ཡོད་པ་ཡིན་ཙང་མི་ཡི་ལུས་རྟེན་དེ་ག་འདྲ་བྱས་ན་བཟང་པོ་རེད། ག་འདྲ་བྱས་ན་ཡག་པོ་རེད་ཟེར་ན། ང་རང་ཚོ་ལ་ལེགས་པ་དང་ངན་པ་ལེགས་ཉེས་ཀྱི་བླང་དོར་འབྱེད་པའི་ཤེས་རབ་ཀྱི་རྣམ་དཔྱོད་དེ་འདྲ་ཅིག་ཡོད་རེད་བ། དེ་ཡོད་པ་ཡིན་ཙང་ང་རང་ཚོ་ཡོད་པ་ཧ་གོ། དེ་ཡོད་པ་ཧ་གོ་ནས་ང་རང་ཚོ་དེ་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་འདྲ་པོ་ཞིག་མཐོང་གི་འདུག་བ། ད་དཔེ་མཚོན་འདྲ་བཞག་ཡིན་ན་ང་རང་ཚོ་སྡུག་བསྔལ་འདོད་གི་མ་རེད། ད་སྡུག་བསྔལ་འོང་བསྡད་ཡ་དེ་ག་འདྲ་ཅིག་རེད་འདུག་དཔེ་ཆ་ཡིན་ན་སོ་སོ་གཅིག་གི་མི་ཚེ་གཅིག་གི་རེད་བ། མི་ཚེ་གཅིག་གི་ཉི་མ་གཅིག་གི་ནང་ལ་བསམ་བློ་བཏང་འགྲོ་བ་ཡིན་ན་སྡུག་བསྔལ་མང་པོ་ཅིག་སླེབས་བསྡད་ཀྱི་རེད། ག་འདྲ་ཅིག་གི་འདུག་དཔེ་བཞག་ཡིན་ན། གོ་བདེ་པོ་ཅིག་ཏུ་དཔེ་མཚོན་གོ་བདེ་པོ་ཅིག་ཐོག་ལ་ཞུས་པ་ཡིན་ན། ཨ་ནི་སོ་སོའི་གི་མི་གཞན་པ་ཅིག་ལ་ཕར་ཚིག་རྩུབ་སྨྲ། ཨ་ནི་རྫུན་མ་བཤད། མགོ་སྐོར་བཏང་། ཨ་ནི་གནོད་ཏོག་ཙམ་བྱས་བསྡད་ཡིན་ན་མི་གཞན་པ་དེ་ལ་སྡུག་བསྔལ་ག་ཚོད་བྱུང་གི་རེད་བ། དེ་མི་གཞན་པ་ལ་སེམས་ལ་བདེ་པོ་མེད་པ་དང་ཨ་ནི་དཀའ་ངལ་དེ་བཟོ་བསྡད་ཀྱི་རེད། དེ་མི་གཞན་པ་དེ་འདྲ་ཡོད་མ་རེད། དེ་འདྲ་བཟོ་ཡ་ཡོད་མ་རེད་བསམ་དྲན་དགོས་རེད། ག་རེ་བྱས་ནས་ཨ་ནི་སོ་སོ་ལ་མི་གཞན་པ་ཡིས་ག་དུས་ཡིན་ན་ཅིག་ཚིག་རྩུབ་རྐྱང་རྐྱང་ཅིག་བཤད་བསྡད་ཡ་དང་། ཡང་ན་སྐྱོན་རྐྱང་རྐྱང་ཅིག་སྨྲ་བསྡད་ཡ། སོ་སོའི་སྐྱོན་རྐྱང་རྐྱང་ཅིག་བཤད་བསྡད་ཡ། ཡང་ན་མི་གཞན་པ་ཅིག་གནོད་བྱས་བསྡད་ཡ་ཡིན་ན་སོ་སོའི་གི་ཉི་མ་གཅིག་ལ་ཅིག་བློ་བདེ་པོ་མེད་པ་དང་དཀའ་ངལ་མང་པོ་ཅིག་འོང་བསྡད་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་དོ། སོ་སོ་ལ་དེ་འདྲ་ཅིག་འོང་བ་ཡིན་པ་ཧ་གོ་དུས་ཨོ་ང་ལ་དེ་འདྲ་བྱས་ན། དཀའ་ངལ་འོང་བསྡད་ཡ་དེ་ངས་ཕར་མི་གཞན་པ་ཅིག་ལ་བཟོ་ན་ཡང་འགྲིག་གི་མ་རེད་བ། ཁོ་ལ་ཡང་དཀའ་ངལ་དེ་འདྲ་ཅིག་སླེབས་རེད། དཀའ་ངལ་སླེབས་སོང་ན་ཁོ་སེམས་པ་དེ་ཅིག་སྐྱིད་པོ་མེད་པ་ཅིག་བཟོ་གི་འདུག་བསམ། འོ་དེ་ཚོ་ཐུགས་བསམ་བཞེས་པ་ཡིན་ན་ཨ་ནི་མི་གཞན་པ་ལ་མགོ་སྐོར་བཏང་ཡ་དང་ཅིག་རྫུན་མ་བཤད་ཡ་དང་ཨ་ནི་མི་གཞན་པ་ལ་གནོད་བྱེད་ཡ་བ། འོ་ང་ཉི་མ་གཅིག་ཡིན་ན་དེ་འདྲ་ཅིག་མ་བྱེད་དགོས་བསམ། འོ་དེ་ཚོ་ཐུགས་བསམ་འདྲ་པོ་ཅིག་བཞེས་འགྲོ་ཡིན་ན་ཉི་མ་ནས་ཉི་མ་བསམ་བློ་བཏང་ཐུབ་པ་ཡིན་ན་ཅིག་ཉི་མ་གང་ཚ་དུ་བསམ་བློ་གཏོང་ཐུབ་ཀྱི་མ་རེད་དེ། ཡིན་ན་ཉི་མ་གཅིག་ལ་ཨ་ནི་ཐེངས་མ་གཅིག་གཉིས་དུས་སུ་བསམ་བློ་བཏང་འགྲོ་ཡིན་ན་ཨ་ནི་ང་རང་ཚོའི་སེམས་དེ་ལ་ཏོག་ཙམ་ཡ་ཡག་རེད་ཡག་རེད་གོམས་གཤིས་འགྲོ་ཡ་འདྲ་པོ་ཅིག་ཡོད་རེད། ང་རང་ཚོའི་སེམས་དེ་ལ་ཡ་ཅིག་ཡག་པོ་འགྲོ་ཡ་གི་ཅིག་རེ་བ་ཡོད་རེད་བ། འོ་དུས་ཚོད་རེད། ད་ང་ཚོ་དེ་འདྲའི་བསམ་བློ་བཏང་། ཨ་ནི་ད་དཀའ་ངལ་འཕྲད་འོང་བའི་སྐབས་སུ་ད་སོ་སོ་དཀའ་ངལ་མང་པོ་ཅིག་འཕྲད་འོང་དུས་ད་ལྟ་ང་ལ་དཀའ་ངལ་མང་པོ་ཅིག་འཕྲད་སོང་བསམ་ནས་རེད་བ། དཀའ་ངལ་དེ་ལ་ཅིག་མ། དཀའ་ངལ་ཏོག་ཙམ་ཡོད་ཡིན་ན་ད་དེ་ཡང་འགྲིག་གི་མི་འདུག་གཅིག་ཡང་འགྲིག་གི་མི་འདུག་གཉིས་ཡང་འགྲིག་གི་མི་འདུག་མང་པོ་ཅིག་འགྲིག་གི་མི་འདུག་ཟེར་སོ་སོའི་དཀའ་ངལ་གྱི་དཀའ་ངལ་བསམ་བློ་བཏང་འགྲོ་བ་ཡིན་ན་དཀའ་ངལ་མང་རུ་ཆགས་འགྲོ་ཡ་མི་ཚད་དཀའ་ངལ་ཉུང་རུ་འགྲོ་ཡ་ཡོད་མ་རེད། ད་དཀའ་ངལ་མང་པོ་ཅིག་སེམས་ལ་འཕྲད་འོང་དུས་ག་རེ་ཆགས་འགྲོ་གི་ལབ་ན་ཨ་ནི་སེམས་པ་དེ་ལ་དཀའ་ངལ་མང་པོ་ཅིག་འཕྲད་འོང་དུས་སེམས་པ་མ་སྐྱིད་པ་སེམས་ལ་དཀའ་ངལ། ཨ་ནི་དེ་འདྲའི་སེམས་ལ་དཀའ་ངལ་མང་པོ་ཅིག་སླེབས་འོང་དུས། དེ་ནས་སེམས་དེ་ཤེས་པ་རང་བཞིན་དུ་མ་གནས་པ་འདྲ་པོ་ཅིག་དང་འོ་དེ་ཚོ་ཆགས་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་འདྲ་སོང་བ་ཡིན་ཙང་སོ་སོ་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་བ་ཡིན་ན་དཀའ་ངལ་དེ་ཕར་མེད་པ་བཟོ་ཡ་འདུག་ཡ་མི་འདུག་འོ་དེ་ཚོ་ཐུགས་བསམ་བཞེས་དགོས་རེད་བ། དཀའ་ངལ་ཅིག་སླེབས་འོང་དུས་ཨོ་དཀའ་ངལ་དེ་འོང་ས་དེ་ལ་རྒྱུ་མེད་པ་དང་རྐྱེན་མེད་པ་མ་རེད། དཀའ་ངལ་འོང་ས་གི་རྒྱུ་དང་རྐྱེན་ཅིག་ཡོད་རེད་བ། ད་རྒྱུ་དང་རྐྱེན་ཡོད་འགྲོ་དུས་ཨོ་དེ་ཕར་མེད་པ་བཟོ་སའི་རྒྱུ་དང་རྐྱེན་དེ་ཕར་མེད་པ་བཟོ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འོ་དེ་ཚོ་ཐུགས་བསམ་བཞེས་དགོས་རེད། ད་དེ་མ་མེད་པ་བཟོ་རྒྱུ་ཡོད་ཡིན་ན་ཁྱོད་རང་སེམས་ཁྲལ་བཟོ་ཡ་ག་རེ་ལབ་ན་ཕན་གྱི་མ་རེད། སེམས་ཁྲལ་བཟོ་ན་སོ་སོ་ལ་དཀའ་ངལ་མང་རུ་འཕྲད་ཀྱི་འདུག་ཨ་ནི་དེ་ཕར་མེད་པ་བཟོ་སའི་རྒྱུ་རྐྱེན་དེ་ཧ་གོ། དེ་མེད་པ་བཟོ་ཡ་རྒྱུ་རྐྱེན་ཧ་གོ་ན་རྒྱུ་རྐྱེན་གྱི་ཕར་མེད་པ་བཟོ་ཐུབ་ཡ་ནི་དཀའ་ངལ་ཉུང་རུ་འགྲོ་གི་རེད། དཔེ་བཞག་གི་ཡིན་ན་གོ་བདེ་པོ་ཅིག་ཐོག་ནས་ཞུས་ཡ་ན་ང་ཚོ་ཁང་པ་ཅིག་གི་ནང་ལ་ཐིགས་པ་མང་པོ་ཆར་པ་བཏང་ཡོད་གི་ཐིགས་པ་མང་པོ་ཅིག་བརྒྱབ་བསྡད་ཡིན་ན་ཐིགས་པ་མང་པོ་ཅིག་སླེབས་པ་ཡིན་ན་ད་ཨོ་ད་ངས་ཉལ་ཆས་སྦངས་སོང་། གདན་སྦངས་སོང་། ད་ད་རིང་ང་ཉལ་ས་ཡོད་མ་རེད་ཟེར། དུས་ཚོད་དཀའ་ངལ་འཕྲད་ཡ་ཡིན་ན་ཁོ་དཀའ་ངལ་མང་རུ་མང་རུ་འགྲོ་གི་རེད་མ་ཉུང་རུ་ཅི་ཡང་འགྲོ་གི་མ་རེད། ཨོ་ད་ངའི་ཁང་པ་ནང་ལ་ཐིགས་པ་སླེབས་སོང་བ། ད་ཐིགས་པ་སླེབས་འོང་དུས་ཐིགས་པ་སླེབས་ས་གི་རྒྱུ་དེ་ག་བ་རེད་འདུག་རྒྱུ་དེ་ཧ་གོ་འགྲོ་དུས་ཨ་ནི་རྒྱུ་དེ་ཨོ་ཐིགས་པ་སླེབས་ས་དེ་ཕར་བཀག་པ་ཡིན་ན་ཨ་ནི་དཀའ་ངལ་དེ་རང་བཞིན་གྱིས་སེལ་འགྲོ་གི་འདུག་དེ་ནང་བཞིན་སོ་སོ་ལ་དཀའ་ངལ་མང་པོ་ཅིག་སླེབས་འོང་དུས་དཀའ་ངལ་བཟོ་སའི་ག་རེ་འོང་ས་གི་རྒྱུ་དང་རྐྱེན་ག་བ་འདུག་རྒྱུ་དང་རྐྱེན་ཡོད་ཡིན་ཙང་དེ་མེད་པ་བཟོ་རྒྱུ་འདུག་ཨེ་ཟེར། དེ་མེད་པ་བཟོ་རྒྱུ་ཡོད་ཡིན་ན་རང་སེམས་ཁྲལ་བཟོ་དགོས་ཡ་ཡོད་མ་རེད། སེམས་ཁྲལ་བཟོ་ཡ་ཕན་ཐོགས་ཡོད་མ་རེད། དཀའ་ངལ་འོང་ཡ་གི་རྒྱུ་དང་རྐྱེན་ཕར་མེད་པ་བཟོ་དགོས་ཡ་གལ་ཆེན་པོ་རེད། ད་དཀའ་ངལ་འོང་བསྡད་ཡ་དེ་གལ་སྲིད་ཕར་མེད་པ་བཟོ་རྒྱུ་དེ་མེད་པ་ཡིན་ན། ཨ་ནི་ཁྱོད་རང་སེམས་ཁྲལ་བཟོ་མཁན་ཕན་གི་མ་རེད་བ། ད་སེམས་ཁྲལ་བཟོ་བསྡད་ན་སོ་སོ་ལ་དཀའ་ངལ་མང་རུ་བཟོ་བསྡད་ཡ་ཅིག་མ་གཏོགས། འོ་དེ་ཚོ་ཅིག་ཕན་ཐོགས་ཟེར་མཁན་ཡོད་མ་རེད། དཔེ་བཞག་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ག་ཚོད་གསུངས་ཡོད་ན་ན། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་པ་ཡིན་ན་དེ་ལ་མི་དགའ་ཅི་ཞིག་ཕན་ཟེར། འོ་དེ་ཚོ་གསུངས་ཡོད་རེད། དེ་ཚོས་ང་རང་ཚོ་གིས་དེ་ཐུགས་བསམ་བཞེས་ཐུབ་པ་ཡིན་ན་སོ་སོའི་དཀའ་ངལ་སེལ་ལ་མང་པོ་ཅིག་ཕན་ཐོགས་ཞེ་པོ་ཅིག་སླེབས་ཀྱི་རེད་བསམ་དྲན་གྱི་འདུག་རེད་བ། འོ་དེ་འདྲ་ཅིག་ཞུ་གི་ཡོད། ད་སྤྱིར་བཏང་ཡིན་ན་ང་རང་ཚོ་གིས་ཉི་མ་ཉི་མ་ཉི་མ་ལ་བསམ་བློ་བཏང་འགྲོ་གི་ཡོད་ན། ང་རང་ཚོ་གི་ཉི་མ་གཅིག་གི་ནང་གི་ག་རེ་ཟེར་ན་སྒོ་ལྔའི་དབང་པོ་གི་ཤེས་པའི་གི་ནང་ལ་མང་པོ་ཅིག་འགྲོ་ཤེས་ཀྱི་རེད། སྒོ་ལྔའི་དབང་པོའི་ཤེས་པ་ཟེར་ན་དཔེར་ན་གཅིག་ཁོར་ཡུག་འདི་འདྲ་པོ་ནས་གཅིག་གཟུགས་ཡག་པོ་ཅིག་མཐོང་བ་ཡིན་ན་སེམས་ལ་བདེ་བ་སླེབས་བསྡད་ཡ། སྒྲ་སྙན་པོ་ཅིག་གོ་བསྡད་ཡ་ཡིན་ན་ཨ་ནི་གཅིག་ཡང་གཅིག་བདེ་བ་འདྲ་པོ་ཅིག་སླེབས་བསྡད་ཡ་འདྲ་པོ། ཨ་ནི་ང་ཚོ་གཅིག་ཟ་ཁང་ནང་འགྲོ་དུས་ཁ་ལག་ཞིམ་པོ་ཅིག་རོ་ཞིམ་པོ་ཅིག་རག་གི་ཡོད་ན་ཡང་སྐྱིད་པོ་འདྲ་ཅིག་སླེབས་བསྡད་ཡ། དེ་འདྲའི་རྐྱང་རྐྱང་གི་བདེ་སྐྱིད་ཚོར་བསྡད་ཡ་དེ་ལ་བདེ་སྐྱིད་ཟེར་མཁན་ཆགས་ཀྱི་མ་རེད་ཟེར་བ། ད་ཕྱི་ཡི་ཁོར་ཡུག་དེ་འདྲའི་ཅིག་གི་ནང་ལ་ཨ་ནི་སྒོ་ལྔའི་དབང་པོ་གི་ཐོག་གི་དཀའ་ངལ་ག་རེ་ལབ་ནས་བདེ་སྐྱིད་དེ་བདེ་སྐྱིད་ག་རེ་ལབ་ནས་ཕན་ཐོགས་ཟེར་མཁན་ཡོད་མ་རེད། ད་དེ་འདྲ་ཡིན་ཡ་ཡིན་ཙང་དེ་ཚོའི་བརྟན་པོ་བདེ་སྐྱིད་བརྟན་པོ་ཟེར་མཁན་མ་རེད། ད་དེ་འདྲའི་གི་ག་རེ་ཟེར་ན་ཁོར་ཡུག་རྐྱང་རྐྱང་ཅིག་གི་སྟེང་ལ་བདེ་སྐྱིད་ཚོར་འགྲོ་བསྡད་ཡ་ཡིན་ན། ཁྲ་ཁྲ་སིལ་སིལ་རྐྱང་རྐྱང་ཅིག་བདེ་སྐྱིད་ཚོར་འགྲོ་བསྡད་ཡ་ན། དེ་ཚོའི་ལ་ཉི་མ་གཅིག་ལ་ཕྱི་ལོགས་འགྲོ་མི་ཆོག་པ་དེ་འདྲའི་ནང་ལ་བསྡད་དགོས་དཀའ་ངལ་ཅིག་སླེབས་འོང་དུས། ད་ཁོ་ཚོ་གི་ཕྱི་ལོགས་ཀྱི་ཁྲ་ཁྲ་སིལ་སིལ་མཐོང་བ་མེད་དུས་ཨ་ནི་སེམས་ཀྱི་དཀའ་ངལ་མང་པོ་ཅིག་སླེབས་འོང་ཡ་དེ་འདྲ་ཡོད་རེད། ད་དཔེ་བཞག་ཡིན་ན་ད་ལྟའི་ཆ་ལ་རེད་བ། ང་རང་ཚོ་རྒྱ་ནག་ནས་ཐོན་པའི་ན་ཚ་རེད་བ། ཀོ་བིད་19་ཟེར་ཡ་དེ། འོ་དེ་གི་སླེབས་འོང་དུས་ད་མི་མང་པོ་ཅིག་ལ་ལོག་ཌའུན་བྱས་ནས་ཐེ་བོང་བཀའ་རྒྱ་བྱས་ནས་མང་པོ་ཅིག་ནང་ལ་བསྡད་དུས་དཀའ་ངལ་སླེབས་འོང་དུས། ད་བསམ་བློ་བཏང་མ་ཤེས་ཀྱི་ཡིན་ན་དེ་ནས་དཀའ་ངལ་མང་པོ་ཅིག་སླེབས། སེམས་དཀའ་ངལ་སླེབས་འོང་རེད། ད་དཀའ་ངལ་ག་འདྲ་སླེབས་ཀྱི་རེད་ལབ་ན། ད་ང་ན་འོང་རེད་བསམ་ཅིག་དྲན། ད་ཨོ་སོ་སོའི་གི་གྲོང་པ་ཁྱིམ་མཚེས་ཀྱི་གཡས་གཡོན་ལ་ན་ཚ་འདི་སླེབས་ཚར་ཤག་ད་ཕལ་ཆེར་ང་ན་གི་རེད། ང་ན་དུས་ང་ཤི་འགྲོ་གི་རེད་བསམ། ང་རྩ་བ་ཆེན་པོ་ཡིན་ཙང་འོ་དེ་འདྲའི་དཀའ་ངལ་མང་པོ་ཅིག་བསམ་བློ་བཏང་བསྡད་ཡ་ཡིན་ཙང་ཨ་ནི་དཀའ་ངལ་མང་པོ་ཅིག་སེམས་ལ་ཚུར་སླེབས་འོང་རེད། འོ་ད་དེ་དཀའ་ངལ་མང་པོ་ཅིག་སླེབས་འོང་དུས་དཀའ་ངལ་གི་ལ་དཀའ་ངལ་བསམ་བློ་བཏང་ཡིན་ན་ངས་ག་རེ་ལབ་ན། ཨ་ནི་སེམས་ལ་དཀའ་ངལ་མང་པོ་ཅིག་སླེབས་རེད། དེ་ནི་སེམས་ཀྱི་དཀའ་ངལ་སླེབས་འགྲོ་དུས་སེམས་ཀྱི་འཕྲོད་བསྟེན་དེ་རྦད་དེ་ཉམས་འགྲོ་གི་རེད། དེང་སང་གི་སྤྱི་ཚོགས་ཀྱི་ནང་ལ་ང་ཚོ་འཕྲོད་བསྟེན་གལ་ཆེན་པོ་རེད་དེ་གལ་ཆེན་པོ་རེད་ཟེར་མི་མང་ཆེ་གིས་ཕལ་ཆེར་མང་ཆེ་གིས་གསུང་ཤེས་པ་རེད་བ། དེ་གསུང་ཤེས་པ་དེ་འཕྲོད་བསྟེན་ཟེར་ཡ་དེ་ང་ཚོ་ལུས་ཀྱི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན་གཉིས་ཡོད་རེད། ལུས་ཀྱི་འཕྲོད་བསྟེན་སེམས་ཀྱི་འཕྲོད་བསྟེན་གཉིས་ཀྱི་ནང་ནས་ང་རང་ཚོ་དུས་ཚོད་ཕར་བསམ་བློ་བཏང་འགྲོ་བ་ཡིན་ན། སེམས་ཀྱི་འཕྲོད་བསྟེན་དེ་དཔེ་ཞེ་པོ་ཅིག་གལ་ཆེན་པོ་རེད། དཔེར་ན་སེམས་ལ་དཀའ་ངལ་ཅིག་འཕྲད་འགྲོ་བ་ཡིན་ན། ལུས་ག་ཚོད་བདེ་པོ་ཡོད་ན་ག་ལེ་ག་ལེ་ལུས་ཀྱི་རང་བཞིན་དེ་མར་ཉམས་འགྲོ་གི་རེད། ལུས་སྟོབས་མར་ཉམས་འགྲོ་གི་རེད། སེམས་ཀྱི་དཀའ་ངལ་དེའི་དབང་གིས་ལུས་ལ་ན་ཚ་མང་པོ་ཅིག་སླེབས་འོང་གི་རེད། ད་དབྱིན་ཇི་ཐོག་ལ་ང་ཚོ་དུས་ཚོད་ཞུ་གི་འདུག་བ། ཨི་མུ་ནི་སིས་ཊེམ་ཟེར་ནས་འོ་དེ་ལུས་སྟོབས་དེ་མར་ཉམས་འགྲོ་གི་རེད་བ། དུས་ཚོད་མར་ཉམས་འགྲོ་དུས་དེ་ནས་ག་རེ་ལ་སེམས་དཀའ་ངལ་དེའི་དབང་གིས་ལུས་བདེ་པོ་ཡོད་ཟེར་ན་ལུས་ག་ལ་འཕྲོད་བསྟེན་རང་བཞིན་གྱིས་མར་ཉམས་འགྲོ་གི་རེད། བྱས་ཙང་ང་ཚོ་སེམས་ཀྱི་འཕྲོད་བསྟེན་ཡག་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ད་སེམས་ཀྱི་འཕྲོད་བསྟེན་མེད་པ་ཅིག་ལུས་ཀྱི་འཕྲོད་བསྟེན་ག་ཚོད་བཟོ་བསྡད་པ་ཡིན་ན་ཡང་ལུས་ཡག་པོ་ཅིག་ཡོད་དེ་ཡིན་ན་ཁོ་ནི་གང་ཟག་དེ་ལ་ཉི་མ་གཅིག་ལ་དཀའ་ངལ་འཕྲད་འོང་དུས་ཨ་ནི་སེམས་ཀྱི་དཀའ་ངལ་བསམ་བློ་བཏང་མ་ཤེས་པ་ཡིན་ན་ལུས་ཀྱི་འཕྲོད་བསྟེན་གྱི་དེ་འདྲའི་འདྲ་པོ་ཅིག་ཆགས་འགྲོ་གི། ག་རེ་ལབ་ན་སེམས་ཀྱི་བསམ་བློ་བཏང་མ་ཤེས་ཀྱི་སེམས་ལ་དཀའ་ངལ་སླེབས་འོང་དུས་ལུས་ཀྱི་རང་བཞིན་ག་དེ་ཉམས་འགྲོ་གི་རེད། འོ་དེ་ཚོ་ཞུ་གི་ཡོད་རེད་བ། ད་དེ་འདྲ་ཡིན་ཙང་ང་ཚོ་སེམས་ཀྱི་དཀའ་ངལ་སེལ་ཡ་དེ་ང་རང་ཚོ་སེམས་ཀྱི་ཚུར་བསམ་བློ་བཏང་རེད་བ། འོ་ག་འདྲས་ག་འདྲས་བྱེད་དགོས་འདུག་ང་ལ་དོན་དག་ངས་གོང་ལ་ཞུས་ནང་བཞིན་རེད། སོ་སོ་ལ་དཀའ་ངལ་ཅིག་སླེབས་འོང་སྐབས་སུ་དཀའ་ངལ་དེ་འོང་ཡ་གི་རྒྱུ་ག་འདྲས་རེད་འདུག་རྒྱུ་དེ་ཧ་གོ་ནས་རྒྱུ་དེ་ཡོད་ཡིན་ན་ཨ་ནི་རྒྱུ་དེ་ཕར་མེད་པ་བཟོ་འགྲོ་དུས་སོ་སོ་དཀའ་ངལ་གྱི་རང་བཞིན་མེད་པ་ཕར་མེད་པ་ཆགས་འགྲོ་གི་རེད། བྱས་ཙང་ད་ལྟ་ང་ཚོ་ནང་ལ་བཞུགས་བསྡད་ད་ལྟའི་རེད་བ། ཐེ་བོང་བཀའ་རྒྱ་གི་རིང་ལ་ནང་ལ་བཞུགས་བསྡད་མཁན་དེ་ཚོ་གི་ཅི་སྡུག་ཤོས་སུ་ན་བཏང་ཡིན་ན་ང་ཚོ་མ་འགྲིག་པ་རྐྱང་རྐྱང་རེད། ག་ལབ་ན་སོ་སོ་ན་ད་གྲོང་པ་ཁྱིམ་མཚེས་ན་འོང་། གྲོང་པ་ཁྱིམ་མཚེས་ཡིན་ན་ནི་སོ་སོའི་སྤུན་མཆེད་ན་འོང་རེད། སོ་སོའི་སྤུན་མཆེད་ན་དེ་ནི་སོ་སོ་ན་འོང་རེད། ད་སོ་སོ་ན་ཚར་དུས་ཤི་འགྲོ་གི་རེད་བསམ། འོ་དེ་ཚོ་ཐུགས་བསམ་མང་པོ་ཅིག་བཞེས་འགྲོ་ཡིན་ཙང་ད་ཕལ་ཆེར་ཅིག་མ་འགྲིག་པ་ཤོས་རྐྱང་རྐྱང་བསམ་བློ་བཏང་། ནེ་ག་ཊིབ་ཤོས་ལ་བསམ་བློ་བཏང་ཡིན་ན་མ་འགྲིག་པ་རྐྱང་རྐྱང་ཆགས་བསྡད་ཀྱི་རེད། ད་དེ་འདྲ་མ་ཡིན་པ་ཅིག་རེད་བ། ད་ད་ལྟའི་གི་ཆ་ལ་ང་རང་ཚོ་ནང་ལ་བསྡད་དེ་དགོས་ཀྱི་རེད། ད་ཨ་ནི་ཅིག་པོ་སི་ཊིབ་གི་ཐོག་ལ་ཅིག་བསམ་བློ་བཏང་ནས། ཅིག་སྡུག་ཤོས་ཡག་པོ་ཤོས་ལ་ཕར་བསམ་བློ་ཅིག་བཏང་ནས་ད་ང་རང་ཚོ་ལ་ནང་ལ་བསྡད་ཡི་སྐབས་སུ་བོད་པའི་གི་ཐུན་མོང་མ་ཡིན་པའི་གོམས་གཤིས་མང་པོ་ཅིག་ཡོད་དེ་རེད། ད་ནང་ལ་བསྡད་བསྡད་ཡིན་ཙང་ད་ལྟའི་གི་ཆ་ལ་ཅིག་ཕ་མ་སྤུན་མཆེད་ཡིན་ན་རེད། ཅིག་ནང་མི་བཟའ་ཚང་ཡིན་ན་རེད། ནང་ལ་མཉམ་དུ་བསྡད་བསྡད་དུས་ཚོད་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་རེད། ང་སྤྱིར་བཏང་ཡིན་ན་ད་ཕྱི་རྒྱལ་ཁག་མང་པོ་ཅིག་ལ་ཅིག་ཕ་མ་སྤུན་མཆེད་ཡིན་ན་རེད། བཟའ་ཚང་ཡིན་ན་རེད། གཅིག་ཞོགས་པ་ཚུར་ནང་ལ་སླེབས་འོང་དུས་ཨ་ནི་གཅིག་ཕར་འགྲོ་དགོས་ཡ་དང་གཅིག་ཕར་འགྲོ་འགྲོ་དུས་གཅིག་ལས་ཀ་ལ་ཚུར་སླེབས་འོང་ཡ། འོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡིན་ཙང་ནང་མི་སྤུན་མཆེད་ཡིན་ན་ཕ་མ་སྤུན་མཆེད་ཡིན་ན་ག་འདྲ་ཡིན་ན་ཐུག་ཡ་གི་དུས་ཚོད་མེད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ད་སྤུ་གུ་ཅིག་ཡིན་ན་སློབ་ཕྲུག་ནང་འགྲོ་དགོས་ཡ། འོ་སློབ་གྲྭ་ལ་འགྲོ་དགོས་ཡ། དེ་འདྲ་ཡིན་བསྡད་ཡིན་ཙང་ཅིག་མང་པོ་ཅིག་ཐུག་ཡ་མེད་ཡ་ཡིན་ཙང་ང་རང་ཚོ་གི་བོད་པའི་གོམས་གཤིས་དེ་ཡང་ཕ་མ་གི་སྤུ་གུ་ལ་མར་སྤྲད་ཡ་གི་གོ་སྐབས་མེད་པ་འདྲ་ཆགས་བསྡད་ཡ་ཡིན་ཙང་། དེ་འདྲ་ཅིག་ཆགས་ཏེ་ཡིན་ན་ད་ལྟའི་གི་ཆ་ལ་འོ་ཐེ་བོང་བཀའ་རྒྱ་གི་རིང་ལ་ང་ཕ་མ་སྤུན་མཆེད་ཚང་མ་མཉམ་འཛོམས་ཡ་གི་དུས་ཚོད་མང་པོ་ཅིག་ཡོད་ཡིན་ཙང་། ཕ་མ་གི་ག་རེ་ཟེར་ན་སྤུ་གུ་ལ་མར་ང་རང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་གོམས་གཤིས་དེ་ཚོ་མར་བསླབ། ག་རེ་ཟེར་ན་ཅིག་ཐུན་ མི་གཞོན་པ་དེ་གི་ཆེན་པོ་ལ་ཡ་གུས་བརྩི་བྱེད་དགོས་ཡ། ཞབས་ཞུ་ཞུ་དགོས་ཡ། ཨ་ནི་འོ་དེ་འདྲ་ཞིག་དང་། ད་སྤུ་གུ་ཡིན་ན་སོ་སོའི་ཕ་མ་ལ་ཅིག་ཞབས་ཞུ་ཞུ་དགོས་ཡ། ཨ་ནི་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་སྐད་ཡིག་རྩ་བ་ཆེན་པོ་རེད་བ། འོ་དེ་ཚོ་ལ་ཅིག་མ་ཕ་མས་ཀྱི་བསླབ་དགོས་ཡ། བོད་སྐད་བསླབ་དགོས་ཡ། བོད་ཡིག་བསླབ་དགོས་ཡ། དེ་འདྲ་གི་དུས་ཚོད་མང་པོ་ཅིག་ཡོད་ཡིན་ཙང་། འོ་ད་སྤྱིར་བཏང་ཡིན་ན་དེ་ན་ཚ་དེ་འདྲ་ཅིག་སླེབས་སོང་། ད་ན་ཚ་དེ་ཡི་སྐབས་སུ་ང་ག་རེ་ལ་དུས་ཚོད་འཕྲོ་བརླག་བཏང་ཡ་མེད་ད། གང་ཡིན་ཟེར་ན་ང་རང་གི་ཕ་མ་ཡིན་ན་བུ་ཕྲུག་ལ་བོད་སྐད་དང་བོད་ཡིག་ཡག་པོ་སློབ་ཡ་གོ་སྐབས་བྱུང་སོང་ཟེར་ཡ་ཅིག་དང་། བུ་ཕྲུག་དེ་ཚོ་ཡིན་ན་ད་ཅིག་སོ་སོའི་ཕ་མས་ཀྱི་ཞབས་ཞུ་ཡག་པོ་ཅིག་ཞུ་ཡ་རག་སོང་། ད་ལྟ་བར་དུ་ང་སློབ་གྲྭ་ནང་འགྲོ་ནས་ཞུ་ཡ་རག་མ་སོང་སྟེ། འོ་ད་ལྟའི་གི་ཆ་ལ་ངའི་ཕ་མས་ཀྱི་ཞབས་ཞུ་ཡག་པོ་ཅིག་ཞུ་ཡ་རག་སོང་ཟེར་དེ་འདྲའི་དྲན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་ཐེངས་མང་བཀའ་རྒྱ་ཡིན་ན་དུས་ཚོད་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེ་འདྲའི་ཅིག་དེའི་ནང་ལ་ད་ཁ་འདོན་དགེ་སྦྱོང་བྱེད་དགོས་ཡ་གལ་ཆེན་པོ་རེད་བ། ཅིག་ང་ཚོ་ཁ་འདོན་དགེ་སྦྱོང་ཟེར་ནས་མང་པོ་ཞེ་པོ་ཅིག་བསགས་མ་ཤེས་ན་ཡང་། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྒྲོལ་མའི་གི་གཟུངས་སྔགས་བསགས་དགོས་ན་མང་པོ་གསུངས་སོང་། འོ་སྒྲོལ་མའི་གཟུངས་སྔགས་འདྲ་པོ་བསགས་ཡ་དང་། ཨ་ནི་མ་ཎི་བསགས་ཡ་མང་པོ་ཅིག་བསགས་མ་ཤེས་ན་དུས་ཚོད་བསགས་དགོས་ཡ་དེ་ཚོ་གལ་ཆེན་པོ། ད་དེའི་གི་ནང་ནས་ད་ལྟའི་གི་ཆ་ལ་འཆར་ལ་ཉེ་བ་ས་ག་ཟླ་བ་དེའི་གི་ནང་ལ་སྤྱིར་བཏང་འོ་དེ་འདྲ་བྱེད་ཐུབ་ཡ་ནི་དཔེ་གལ་ཆེན་པོ་རེད་བ། ནང་དོན་ང་ཚོ་གི་དགེ་རྩ་བྱེད་བདེ་བ་ལས་ད་ས་ག་ཟླ་བ་ནང་ལ་ཅིག་བྱེད་པ་ཡིན་ན་རྦད་དེ་རླབས་ཆེན་པོ་རེད་བ། ད་ནང་དཔེ་ཆ་ཡིན་ན་ང་ཚོ་ནང་དོན་མ་ཎི་ཁྲི་སྐོར་གཉིས་འདོན་བསྡད་ཡིན་ན། ད་ས་ག་ཟླ་བ་ལ་མ་ཎི་ཁྲི་སྐོར་གཅིག་འདོན་ཡ་ན་ཁྲི་སྐོར་གཉིས་འདོན་ཡ་ཕན་རླབས་ཆེ་བ། ལྡབ་དེ་ཕན་རླབས་ཆེ་བ་ཡོད་རེད་ཟེར། འོ་དེ་ཚོ་གསུང་གི་རེད། དེ་འདྲ་སོང་བ་ཡིན་ཙང་ཨ་ནི་ཐེ་བོང་བཀའ་རྒྱ་ཡི་རིང་ཡིན་ལ་དེ་འདྲའི་དགེ་རྩ་དགེ་སྦྱོང་བྱེད་དགོས་ཡ་དེ་འདྲའི་ཅིག་སྤྱི་ཐུན་བོད་པའི་ཐུན་མོང་མ་ཡིན་པའི་གི་གོམས་གཤིས་དེ་ཚོ་ཅིག་མ་བརླག་ཡ་རྒྱུན་འཛིན་བྱེད་ཐུབ་ཡ། འོ་དེ་འདྲ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་སོ་སོའི་སེམས་ལ་དཀའ་ངལ་སླེབས་པ་ཡིན་ན་ཡང་དཀའ་ངལ་དེ་ཕར་སེལ་ཡ་དང་ཆེ་ཆུང་རེད་བསམ་དུས་སུ་བསམ་བློ་བཏང་འགྲོ་བ་ཡིན་ན། སེམས་ཀྱི་དཀའ་ངལ་དེ་སོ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 ས་ཕར་སེལ་ཡ་ཡོད་པ་ཡིན་ཙང་མེད་པ་བཟོ་ཐུབ་ཡ་ཅིག་ཡིན་པ་ཡིན་ཙང་། འོ་དུས་ཚོད་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་རེད། འོ་དུས་ཚོད་ཞུ་གི་ཡོད།